བོད་མི་སྒེར་ལངས་གསུམ་བཅུ་དུས་དྲན་ཐེངས་64་པ་དེ་ལ་དྭགས་བསོད་ནམས་གླིང་གཞིས་ཆགས་སུ་ལ་དྭགས་ལྷོ་བྱང་གཞིས་སྤྱི་ལས་ཁུངས་གཙོས་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ཟུང་འབྲེལ་དུ། ས་གནས་སུ་ཐོག་མར་གནད་ཡོད་མི་སྣ་ཁག་ཚང་འཛོམས་ཀྱིས་དཔའ་བོའི་དྲན་རྟེན་རྣམ་རྒྱལ་མཆོད་རྟེན་མདུན་ཐང་དུ་མཆོད་འབུལ་སྨོན་ལམ་གནང་སོང་། དེའི་རྗེས་གཞིས་ཆགས་ཀྱི་མི་མང་དང་བོད་ཁྱིམ་སློབ་ཕྲུག་བཅས་ལོ་ལྟར་བཞིན་གླེ་སྨན་རྩིས་ཁང་ནས་འགོ་འཛུགས་ཀྱིས་གླེ་སྤོ་ལོ་ཐང་བར་དུ་ཞི་བའི་གོམ་བགྲོད་གནང་སོང་། གསུམ་བཅུ་དུས་དྲན་གྱི་མཛད་སྒོའི་སྐུ་མགྲོན་གཙོ་བོར་ལ་དྭགས་ནང་པ་ཚོགས་འདུའི་དབུ་སྐྱོང་གཞོན་པ་སྐུ་ཞབས་ཚེ་རིང་རྡོ་རྗེ་ལགས་ཀྱིས། དེ་ནས་ང་དང་མི་རིགས་བོད་པ་ནང་སོ་སོ་ཞིག་མེད་དེ་ནོག། ལ་དྭགས་པ་དང་བོད་པ་གཉིས་ཆོས་དང་རིག་གཞུང་ཐོག་འབྲེལ་བ་དམིགས་བསལ་བཟང་པོ་ཡོད་དུས། བོད་ཀྱི་འཐབ་རྩོད་འདི་ཡང་ལ་དྭགས་པའི་འཐབ་རྩོད་ཞིག་ཡིན་པ་དང་། དེ་སྔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་ས་གནས་སུ་ལ་དྭགས་པ་དང་བོད་པ་ཚང་མ་ཉིན་གཅིག་བོད་ཀྱི་རྒྱལ་ས་ལྷ་སར་མཉམ་འཛོམས་འབྱུང་རྒྱུའི་སྨོན་ལམ་འདེབས་པ་བཞིན། ཁོང་གིས་ཡང་དེ་བཞིན་རེ་བ་ཡོད་པ་གསུངས་སོང་། ཡང་གཞན་སྐུ་མགྲོན་དུ་ལ་དྭགས་ཡོངས་ཀྱི་དགོན་པ་ཚོགས་འདུའི་ཚོགས་གཙོ་ལ་དྭགས་ཨན་ཇུ་མན་མོ་ཨིན་ཨུལ་ཨིས་ལམ་དང་ལ་དྭགས་ཨན་ཇུ་མན་ཨི་མ་མའི་ཚོགས་གཙོ་ལ་དྭགས་ནང་ཚོགས་བུ་མོ་ཡན་ལག་དང་ལ་དྭགས་ནང་ཚོགས་གཞོན་ནུ་ཡན་ལག་བཅས་ཀྱི་སྐུ་ཚབ་ཕེབས་འདུག། ལ་དྭགས་ཨན་ཇུ་མན་ཨི་མ་མའི་ཚོགས་པའི་ཚོགས་གཙོ་སྐུ་ཞབས་ཨ་ཤ་རཕ་ཨ་ལི་བར་ཆ་ལགས་ཀྱིས་བཀའ་སློབ་གསུང་བཤད་གནང་། His Holiness Kundul སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ལྟ་བར་དུ་ལོ་60་ལྷག་བཙན་བྱོལ་ལ་བཞུགས་དགོས་པ་དེ་དྲང་བདེན་ཞིག་མཐོང་གི་མི་འདུག། བོད་དང་འབྲེལ་བོད་མི་ཚང་མས་འདས་པའི་ལོ་60་རིང་ངོ་རྒོལ་བྱས་པ་དེ་འོས་པ་ཞིག་རེད། དེ་རིང་ང་རང་ཨན་ཇུ་མན་ཨི་མ་མའི་ཚོགས་པའི་བོད་མི་རྣམས་ལ་རྒྱབ་སྐྱོར་མཚོན་ཆེད་ཡོང་བ་ཡིན། ད་ལྟ་བོད་ལ་བོད་མི་རྣམས་རྒྱ་མི་དམར་པོའི་གཞུང་གི་འོག་གདུག་རྩུབ་ཚད་མེད་བཟོ་བཞིན་ཡོད་པ་མ་ཟད། བོད་མི་མང་པོས་རང་སྲོག་བློས་བཏང་བྱས་ཡོད་རེད། དེང་སང་གི་འཛམ་གླིང་ནང་མི་གཅིག་གིས་གཞན་ལ་གནོད་སྐྱེལ་བྱེད་མཁན་མཐོང་རྒྱུ་ཡོད་པ་དེ་དཔེ་ཐབས་སྡུག་པོ་ཞིག་རེད། ནམ་ཞིག་བོད་ལ་རང་བཙན་མ་ཐོབ་བར་དུ་རྒྱ་ནག་དཔལ་འབྱོར་ཐོག་ཡར་རྒྱས་ཧ་ལས་པ་ཕྱིན་ན་ཡང་ལེན་པོ་མེད་པ་དང་མཐར་སྐྱེལ་ཞིག་ཡོང་གི་མ་རེད། ལ་དྭགས་དགོན་པ་ཡོངས་ཀྱི་ཚོགས་པའི་ཚོགས་གཙོ་ཨ་ཅཱརྱ་བསྟན་འཛིན་དབང་གྲགས་ལགས་ཀྱིས། ངས་ནམ་རྒྱུན་དུ་དྲན་གྱི་ཡོད། བོད་མི་གིས་སྤྱིར་རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གི་ཐུགས་བསྐྱེད་ཟབ་མོ་འདི་ལ་བརྟེན་ཏེ། དམིགས་བསལ་དུ་བོད་པ་འདི་ཚོ་གིས་ཆིག་སྒྲིལ་ལ་བརྟེན་ནས་ཉི་མ་གཅིག་ང་ཚོ་ཏན་ཏན་ཁོ་རང་བོད་དེ་བོད་ཀྱི་བོད་ལ་འདི་100%ནས་100་ཐམ་པ་ཆགས་ཀྱི་རེད། དམིགས་བསལ་ད་ལྟ་བར་དུ་1959་ནས་བཟུང་ནས། ལ་དྭགས་དགོན་པ་ཡོངས་ཡིན་འགྲོ། ལ་དྭགས་ནང་པ་ཚོགས་འདུ་དེ་ག་ནང་བཞིན་གྱི་ལ་དྭགས་མི་མང་ཡོངས་ནས་བོད་གཞིས་བྱེས་གཉིས་ལ་དཀའ་ངལ་རབ་དང་རིམ་པ་ག་དང་ག་འདྲ་ཞིག་འཕྲད་ཡོད་པ་ཡིན་ན་ཡང་། ད་ལྟ་བར་དུ་ང་ཚོ་གིས་རྒྱབ་སྐྱོར་བྱས་དང་བྱེད་བཞིན་པ་རེད་ལ། མུ་མཐུད་ནས་ད་དུང་ཡང་བོད་ཀྱི་རྩ་དོན་གྱི་ཐོག་ལ་ང་ཚོ་རབ་དང་རིམ་པའི་གི་ཐོག་ནས་རྒྱབ་སྐྱོར་བྱེད་ཀྱི་ཡིན་ལབ་ནས་ང་ཚོ་ད་ལྟ་དེ་ནས་མུ་མཐུད་བྱེད་ཀྱི་ཡིན། ཡང་བོད་མི་སྒེར་ལངས་གསུམ་བཅུའི་དུས་དྲན་དེ་བོད་མི་ཚང་མས་མི་རེ་ངོ་རེ་ནས་འགན་ག་ཚོད་འཁྱེར་དགོས་པའི་གལ་གནད་ཐོག་ལ། འདི་ག་རླུང་འཕྲིན་ཁང་ནས་བོད་མི་ཁག་ཅིག་ལ་བཀའ་འདྲི་ཞུས་པ་དག་གསན་གཟིགས་གནང་བ་ཞུ། བོད་གཞུང་ནས་བོད་མི་དམར་གསོད་སྟོང་ཕྲག་མི་ཁྲི་ཕྲག་མང་པོ་དམར་གསོད་བཏང་བྱས་ནས་ཀྱི་དུས་ཀྱི་ཉིན་མོ་ཅིག་ཆགས་འདུག་ར། བོད་ས་ཤོར་ནས་ཀྱི་ཉིན་མོ་ཅིག་ཆགས་འདུག་ར། ད་ལྟ་བར་དུ་བོད་རང་བཙན་ནམ་ཐོབ་བར་དུ་ལ་ང་ཚོ་འདི་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད། དེ་ག་འདི་གི་མ་རྒྱབ་ཁ་བསྡུས་བསྡད་དེ་ནི་ཡོང་གི་མ་རེད། མི་འཇོག་ཐེབས་གི་མ་རེད་རྒྱ་མི། དེ་ཁོ་ཡིན་ན་ད་ཅིག་མང་པོ་ཞིག་འདི་འདྲ་སྐད་ཆ་རྒྱབ་ཡིན་ན་ཁོ་ཡིན་ན་ཅིག་མི་འཇོག་ཐེབས་གི་རེད། དེ་གལ་ཆེན་པོ་འོ་དེ་ཅིག་ཡོད། ད་ལྟ་བར་དུ་ང་ཚོས་བོད་ཀྱི་དོན་དག་ལ་ག་ཚོད་ཅིག་གི་སྲོག་མཆོད་མེ་ཕུལ་བ་ནང་བཞིན་གྱི་འདི་ཚོ་ཚང་མ་དྲན་སྐུལ་བྱས་དང་། ཨ་ནི་བོད་མི་རང་ཉིད་སོ་སོའི་གི་ནང་ནས་ར་ཉི་མ་གཅིག་འདི་ཨ་ནི་དཔེ་མི་སྲིད་རྩ་ཆེན་པོ་བརྩིས། ག་ཟེར་ན་སོ་སོ་བོད་པ་ཡིན་པའི་ཆ་ནས་ཉི་མ་གཅིག་འདི་ད་ང་ཚོ་གི་དངོས་གནས་ཡུལ་མེད་པའི་ཚོར་བ་སླེབས་ཡ་ད་ར། ཨ་ནི་ཡུལ་འདི་རང་ཚུར་ལ་འཁྱེར་ཡ་གི་ཚོར་བ་འདི་ག་རེ་ཟེར་ན། ད་གཞོན་སྐྱེས་མང་ཆེ་གི་རང་སོ་སོའི་ནུས་པ་ལ་སྤེལ་བའི་གོ་རྟོགས་སྤེལ་ཡ། བོད་པ་ག་འདྲ་རེད། བོད་པ་གི་ལོ་རྒྱུས་འདི་ཚོ་མི་ལ་བཤད་དཔེ་མི་སྲིད་གལ་ཆེན་པོ་རེད། རྒན་ངག་དབང་ཡེ་ཤེས་ལགས་ཀྱིས་ཁོང་ལ་དྭགས་པ་ཞིག་ཡིན་ན་ཡང་བོད་ཀྱི་འཐབ་རྩོད་དོན་དུ་བོད་མི་དང་གདུང་སེམས་མཉམ་སྐྱེད་ཕྱིར་ཞི་བའི་གོམ་བགྲོད་ལ་ཐུག་པའི་སྐོར་རྒན་ལགས་ཀྱིས། ཨ་ནི་སྔ་མོ་ནས་ཨ་ནི་བོད་རང་བཙན་གཙང་མ་ཅིག་ཡིན་པ་ཨ་ནི་ང་ཚོ་ཚང་མས་ཀྱི་ངོས་འཛིན་ཞུ་གི་ཡོད། འདི་ལ་ཡང་རྒྱབ་སྐྱོར་ཞུ་ཡས་དང་། ཨ་ནི་དམིགས་བསལ་དུ་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ད་ནང་ཨ་ནི་དབུ་མའི་ལམ་ལ་ཡང་རྒྱབ་སྐྱོར་ཤུགས་ཆེན་པོ་ཞུ་ཡས་དང་། ཨ་ནི་འདིའི་ཆེད་ནས་རྐང་བྱས་ནས་ད་འདིའི་ཆེད་ནས་ནམ་རྒྱུན་ནས་ལོ་རྟག་པར་ཞིག་ཏུ་གསུམ་བཅུ་དུས་དྲན་ལ་ཡང་མཉམ་ཞུགས་གནང་ཡས་དང་། ཨ་ནི་མི་ལ་ཡིན་ན་འདི་མཉམ་ཞུགས་གནང་དགོས་ཀྱི་རེད། གལ་ཆེན་པོ་རེད་བ། ཨ་ནི་འདི་འདྲའི་གི་རྒྱུ་མཚན་བྱས་ནས་ཨ་ནི་དེ་ལ་ཡང་བཅར་བ་ཡིན། དེ་རིང་དམིགས་བསལ་གཅིག་པུ་གང་ཡིན་ཟེར་ན། ད་ང་ཚོ་མི་ལོ་64་ད་བོད་ཤོར་ནས་འགྲོ་གི་ཡོད་རེད། ནི་ད་འདི་དངོས་གནས་ང་རང་ཚོ་དྲན་སྐུལ་དེ་རེད། བོད་ཤོར་རྗེས་ད་འདི་བོད་རང་བཙན་ཡིན་པའི་གི་དངོས་གནས་ད་ང་རང་ཚོ་རྟག་པར་རེ་ཞིག་དངོས་གནས་བདེན་པ་བདེན་རྐྱང་རེད། དངོས་གནས་100%ནས་100། འདི་གི་ཆེད་དུ་ང་ཚོ་དྲན་སྐུལ་བྱས་ཏེ་རྟག་པར་རེ་ཞིག་ལོ་ལྟར་རེ་ཞིག་ང་རང་ཚོ་ལོ་རེ་རེ་ནང་ང་རང་གསུམ་བཅུ་དུས་དྲན་དེ་དངོས་གནས་ང་ཚོ་དྲན་གསོ་བྱས་རྗེས་རྟག་པར་མི་མང་ཚང་མ་ཡར་ལངས་ནས་ད་དར་ཆ་འཁྱེར་བྱས་སྐད་འབོད་རྒྱག་དགོས་ཀྱི་ཡོད་རེད། ལ་དྭགས་བསོད་ནམས་གླིང་གཞིས་ཆགས་ནས་གསུམ་བཅུ་དུས་དྲན་གྱི་མཛད་སྒོ་དེ་ལོ་ལྟར་བཞིན་རྒྱལ་རབས་ཅན་གྱི་ལ་དྭགས་གླེ་སྤོ་ལོ་ཐང་ཐོག་འཛོམས་ཀྱི་ཡོད་པ་ལྟར། འདི་ལོ་ཡང་བོད་མི་གྲངས་1000་ལྷག་ཕེབས་འདུག་ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུས།